བཀྲ་ཤིས་བདེ་ལེགས། Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ། བོད་རྒྱལ་ལོ་2149གནམ་ལོ་གསར་དུ་བཞད་པའི་ལོ་གསར་འདིར་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། དེ་རིང་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་དང་པོའི་བོད་ཚེས་2རེས་གཟའ་པ་སངས། བོད་དུ་ད་ལྟ་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7པའི་ཐོག་འདིར། ཨ་རིའི་རླུང་འཕྲིན་ཁང་གི་བདུན་རེའི་ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་འགོ་ཚུགས་བཞིན་པ་ཡིན། ད་ལྟ་ལས་རིམ་འདིའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ནང་ལ་སྤྱན་འབུལ་ཞུ་ཡ་ལ། ཨ་མི་རི་ཀའི་གཞུང་གི་ཕྱི་སྲིད་ལྷན་ཁང་དུ་བོད་ཀྱི་ལོ་གསར་གྱི་རྟེན་འབྲེལ་དགའ་སྟོན་གྱི་མཛད་སྒོ་གནང་ཞིང་བོད་མི་མང་ལ་ལོ་གསར་གྱི་འཚམས་འདྲི་གནང་བ་དང་། ད་ལྟ་བོད་ཆོལ་ཁ་གསུམ་གྱི་ཁྱོན་དུ་བོད་མི་མང་གིས་བོད་ཀྱི་ལོ་གསར་གྱི་རྟེན་འབྲེལ་གནང་བཞིན་པའི་སྐབས་འདིར། བོད་པའི་བཙན་བྱོལ་འདི་ནས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱིས་ལོ་གསར་གྱི་རྟེན་འབྲེལ་གྱི་གཞུང་འབྲེལ་མཛད་སྒོ་བསྐྱངས་པ་དང་། ཡུ་ཀེ་རེན་ལ་ཨུ་རུ་སུའི་དྲག་པོའི་བཙན་འཛུལ་གྱི་དཀའ་རྙོག་དེ་སེལ་ཐབས་ལ་ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་ཐད་ཀར་སྐད་ཆ་བཤད་ན་མ་གཏོགས་ཐབས་ལམ་གཞན་མེད་པ་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཌི་མིར་ཛེ་ལན་སི་ཀི་གིས་གསུངས་པ་སོགས་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུ་ཡ་ཡོད། བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་གནམ་ལོ་གསར་དུ་བཞད་པའི་ལོ་གསར་འདིར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གཞིས་བྱེས་ཡོངས་ལ་ལོ་གསར་གྱི་འཚམས་འདྲི་དང་ཐུགས་སེམས་བཟང་པོ་གནང་དགོས་པའི་གསུང་འཕྲིན་གནང་ཁག་ཉིན་གནང་བ་དང་། ལོ་གསར་ཚེས་1གི་ཉིན་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མཛད་སྒོ་གནང་བ་དང་། དེ་ཉིན་ཨ་རིར་ཨ་མི་རི་ཀའི་གཞུང་གིས་ཨ་རིའི་ཕྱི་སྲིད་ལྷན་ཁང་དུ་བོད་ཀྱི་ལོ་གསར་གྱི་རྟེན་འབྲེལ་དགའ་སྟོན་གྱི་མཛད་སྒོ་གནང་ཞིང་། བོད་གཞིས་བྱེས་ཡོངས་ལ་ལོ་གསར་གྱི་འཚམས་འདྲི་གནང་སོང་། ཞིབ་ཕྲ་བསོད་ནམས་དབྱངས་མཚོ་ལགས་ཀྱིས་སྤྱན་འབུལ་གནང་གི་ཡོད། འདི་ལོ་ཏོག་དབྱིབས་ནད་ཡམས་རྐྱེན་གྱིས་དྲ་རྒྱ་བརྒྱུད་ལོ་གསར་སྲུང་བརྩི་ཞུས་པའི་སྐབས་སུ། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་གྱིས་ལོ་གསར་པར་བཀྲ་ཤིས་བདེ་ལེགས་གསུངས་ཡོད་པ་རེད། བཀྲ་ཤིས་བདེ་ལེགས། ཁོང་གིས་ཨ་མི་རི་ཀའི་གཞུང་གིས་བོད་མི་མང་གི་ལོ་རྒྱུས་རང་བཞིན་དང་སྐད་ཡིག་ཆོས་ལུགས། རིག་གཞུང་བཅས་ཀྱི་གཅེས་ནོར་སྲུང་སྐྱོབ་བྱེད་རྒྱུར་རྒྱབ་སྐྱོར་བྱེད་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། Tibetans, like all people, have the right to practice their customs and pass them on to future generations. མི་ཀུན་དང་འདྲ་བར་བོད་མི་རྣམས་ལ་ཡང་རྒྱུན་འཛིན་བྱེད་རྒྱུའི་ཐོབ་ཐང་ཡོད་པས། སོ་སོའི་མི་རབས་གཞོན་པར་བོད་སྐད་བཤད་རྒྱུ་དང་བོད་ཡིག་སློབ་ཁྲིད་བྱེད་རྒྱུ། གཞན་གྱི་ཐེ་བྱུས་མེད་པའི་སྒོ་ནས་སོ་སོའི་ཆོས་ཕྱོགས་ཀྱི་འགོ་ཁྲིད་འདེམས་རྒྱུ། གུང་གསེང་དང་དུས་ཆེན་དཔེར་ན་ལོ་གསར་འདི་ལྟ་བུ་རང་དབང་ངང་སྲུང་བརྩི་ཞུ་རྒྱུའི་ཐོབ་ཐང་ཡོད་རེད་ཅེས་གསུངས་འདུག་ཕྱི་སྲིད་ལྷན་ཁང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛེ་ཡ་བསྐོ་གཞག་བྱུང་ནས་ལོ་གསར་སྲུང་བརྩི་ཞུས་པ་ཐེངས་དང་པོ་ཆགས་ཡོད་པ་རེད། ཁོང་གིས་བོད་ཆུ་སྟག་ལོའི་ལོ་གསར་ལ་འཚམས་འདྲི་ཞུས་པ་ཙམ་དུ་མ་ཟད། དམིགས་བསལ་འབྲེལ་མཐུད་པ་ཛེ་ཡ་ཡིས་ཁོང་གི་ལས་འགན་དེ་རྒྱ་ཆེ་རུ་གཏོང་རྒྱུའི་སྤྲོ་སྣང་བསྟན་སོང་ལ། འདི་ལོ་ཁོང་གིས་ལས་དོན་བསྒྲུབ་རྒྱུའི་རེ་བ་བཅངས་པ་ནི། ༸གོང་ས་ཏཱ་ལའི་བླ་མ་མཆོག་གམ་གང་གི་སྐུ་ཚབ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྐུ་ཚབ་དབར་སྔོན་འགྲོའི་ཆ་རྐྱེན་མེད་པའི་སྒོ་ནས་དོན་དང་ལྡན་པ་དང་ཐད་ཀར་གྲོས་མོལ་ཡོང་རྒྱུར་སྐུལ་འདེད་གནང་རྒྱུ་ཁས་ལེན་གནང་བ་མ་ཟད། བསམ་བློ་མཐུན་པའི་རྒྱལ་ཁབ་རྣམས་ཀྱིས་ཀྱང་དེའི་ཕྱོགས་སུ་མཉམ་དུ་འབད་བརྩོན་བྱེད་དགོས་ཀྱི་འདུག་ཅེས་གསུངས་ཡོད་པ་རེད། གཞན་ཡང་བོད་མཐོ་སྒང་གི་ཁོར་ཡུག་དང་གཙང་ཆུ་སྲུང་སྐྱོབ་བྱེད་རྒྱུར་འབྲེལ་ཡོད་འགན་འཁུར་མི་སྣ་དང་མཉམ་དུ་གླེང་མོལ་གནང་རྒྱུ་དང་། གནམ་གཤིས་སྐོར་ཨ་རིའི་དམིགས་བསལ་སྐུ་ཚབ་ཇོན་ཁེ་རི་དང་། རྒྱ་མཚོ་དང་རྒྱལ་སྤྱིའི་ཁོར་ཡུག་ཚན་པའི་ལས་ཁུངས་དང་མཉམ་དུ་བཀའ་མོལ་གནང་སྟེ། གནམ་གཤིས་འགྱུར་ལྡོག་གི་གནད་དོན་ཁོངས་སུ་བོད་ཀྱི་ཁོར་ཡུག་གནད་དོན་གནད་འགག་ཆགས་ཡོད་པར་འབྲེལ་བ་མཐུད་རྒྱུ་ཡིན་འདུག་གླེང་སྟེགས་འདིའི་ཐོག་བྱང་ཨ་མི་རི་ཀའི་ཁུལ་གྱི་༸གོང་ས་མཆོག་གི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ཚང་མར་ལོ་གསར་གྱི་འཚམས་འདྲི་གནང་བ་དང་། ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་དང་དྲུང་ཆེའི་ལས་རོགས་ཛི་ཡ་ཡིས་བོད་མི་མང་ལ་གདུང་སེམས་མཉམ་སྐྱེད་གནང་བར་ཐུགས་རྗེ་ཆེ་གསུངས་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་སློབ་ཡོན་བཏང་སྟེ་བོད་མིའི་སློབ་ཡོན་ལས་གཞིའི་འོག་ཨ་རིའི་གཙུག་ལག་སློབ་གྲྭ་འདྲ་མིན་ལ་སློབ་སྦྱོང་བྱེད་བཞིན་པ་དང་། སློབ་ཕྲུག་ཟུར་པ་ཁག་ཅིག་གིས་ལོ་གསར་གྱི་དགའ་སྟོན་འདིའི་ཐོག་ལ་རང་ཉིད་ལ་ལོ་གསར་གྱི་གོ་དོན་ག་རེ་ཡིན་མིན་སྐོར་བསམ་ཚུལ་བཤད་ཡོད་པ་རེད། སློབ་ཕྲུག་མང་ཆེ་བས་ལོ་གསར་དགའ་སྟོན་ཞུ་བའི་སྐབས་སུ་ནང་མི་མཉམ་འཛོམས་བྱས་པ་དང་མཉམ་དུ། བོད་ཀྱི་སྲོལ་རྒྱུན་རིག་གཞུང་དང་བོད་ཀྱི་ལོ་རྒྱུས་ལ་བསྐྱར་དུ་འབྲེལ་བ་མཐུད་རྒྱུའི་གོ་སྐབས་རག་གི་འདུག་ཅེས་བཤད་ཡོད་པ་རེད། ང་ཚོ་བོད་ཀྱི་ལོ་གསར་བཀྲ་ཤིས་བདེ་ལེགས་ཞུ། ལོ་གསར་གྱི་ལས་རིམ་བརྒྱུད་ཨ་མི་རི་ཀའི་ནང་བོད་མི་རྣམས་ཀྱིས་སོ་སོའི་སྲོལ་རྒྱུན་གོམས་སྲོལ་དང་རིག་གཞུང་མི་རབས་རྒན་པས་གཞོན་པ་རྣམས་ལ་རྩིས་སྤྲོད་བྱས་པ་མཐོང་རྒྱུ་ཡོད་ལ། ཨ་མི་རི་ཀའི་གཞུང་གི་སློབ་ཡོན་ལས་གཞི་བརྒྱུད་གཞོན་སྐྱེས་མང་པོ་རྒྱ་གར་དང་བལ་ཡུལ་ནས་ཨ་རིའི་གཙུག་ལག་སློབ་གྲྭ་ཆེ་ཁག་ནང་སློབ་སྦྱོང་བྱེད་བཞིན་པ་མཐོང་པ་མ་ཟད། ཨ་རིའི་གཞུང་གིས་བོད་མི་རྣམས་ལ་རྒྱབ་སྐྱོར་ཡོད་པ་མཚོན་གྱི་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ད་ལྟ་བོད་ཆོལ་ཁ་གསུམ་གྱི་ཁྱོན་དུ་བོད་མི་མང་གིས་བོད་ཀྱི་ལོ་གསར་གྱི་རྟེན་འབྲེལ་གནང་བཞིན་པའི་སྐབས་འདིར། བོད་པའི་བཙན་བྱོལ་བསྟི་གནས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་ལོ་གསར་གྱི་གཞུང་འབྲེལ་མཛད་སྒོ་གནང་བ་ཁག་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་སྐལ་བཟང་འཇིགས་མེད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཕྱི་ཟླ་3པའི་ཚེས་3ཉིན་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་གནམ་ལོ་གསར་དུ་བཞད་པའི་ཚེས་1གི་སྔ་དྲོ། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་དབུས་དགེ་འདུན་པ་རྣམས་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། སྲི་ཞུའི་ལས་བྱེད་རྣམས་ལྷན་འཛོམས་ཐོག་ལོ་གསར་ཚེས་1གི་ཚེས་གཏོར་གྱི་ཆོ་ག་དང་འབྲེལ་གཞུང་འབྲེལ་གྱི་མཛད་སྒོ་དེ་ཚོགས་གནང་སོང་། གཞན་ཡང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དེ་བཞིན་ཏོག་དབྱིབས་ནད་དུག་གི་རྐྱེན་པས་ལོ་གཉིས་ཙམ་གྱི་རྗེས་གཟིམ་སྒོ་ཕྱེ་ཡོད་དུས། དད་ལྡན་མང་ཚོགས་ཚོ་འཚང་ཁ་ཤིག་ཤིག་ངང་མཆོད་མཇལ་ཞུ་བར་ཕེབས་བཞིན་འདུག། ངའི་མིང་དངོས་གྲུབ་ཚེ་རིང་ཟེར་གྱི་ཡོད། བོད་ཕྱི་ནང་ཡོངས་ཀྱི་བོད་རིགས་ཚང་མ་ལ་དེ་ནི་ང་རེ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ནད་ཡམས་འདིའི་རྐྱེན་པས་ད་ལོ་གཉིས་འདུག་སེ་སྒོ་བརྒྱབ་བཞག་ཡོད་རེད། འདི་ལ་མི་ཚང་མ་ཅིག་ད་གར་སེ་སེམས་ཁྲལ་དང་། ང་རང་ཚོ་དེ་གཙུག་ལག་ཁང་ལ་ཞལ་འདོན་ཞེ་པོ་བྱེད་ཀྱི་འདུག་ཟེར་ཞུ་ཡས་ཡིན། ངའི་མིང་ལ་འོད་ཟེར་སྐྱིད་ཟེར་གྱི་ཡོད། དེ་གི་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་གི་ཚང་མ་ནད་མེད་ཚེ་རིང་ཡོང་བར་ཤོག་གཙུག་ལག་ཁང་སྒོ་ཕྱེ་ནས་དེ་གི་སེམས་ལ་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་། དེ་གི་ད་ཅི་ཟེར་དགོས། ཁྱོད་གི་ཡིན་ན་འདི་སྒོ་ཕྱེ་དུས་ཁྱོད་གི་ཡིན་ན་སྒོ་ཕྱེ་ཕྱེ་མ་ཡིན་དུས་ང་ཞིག་འདི་ནས་ཧར་སུ་ར་འགྲོ་དུས་དེ་མོ་སེམས་ཚོར་ཟིག་མེད་ན་ཡ། ད་རྒྱུན་རིང་མོ་ཟིག་གི་རྗེས་ལ་ཡང་བསྐྱར་སྒོ་ཕྱེ་དུས་སྐབས་སུ་ནི་སེམས་ན་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་སོང་། ཨོ། ད་ང་མིང་ལ་ཞོགས་དུང་མཐར་ཕྱིན་ཟེར་གྱི་ཡོད། ཞོགས་དུང་མཐར་ཕྱིན། དེ་ནས་བོད་ཕྱི་ནང་གཉིས་ཡོད་པའི་ལོ་གསར་ལ་བཀྲ་ཤིས་བདེ་ལེགས་དེ་མང་པོ་ཡོད། དེ་ནས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་རིང་ཚེ་རིང་བརྟན་པའི་སྨོན་ལམ། དེ་ནས་བོད་གཞིས་བྱེས་མཉམ་འཛོམས་ཡོང་སྟེ་མགྱོགས་མྱུར་དུ་གི་དེ་ནས་རེ་བ་དང་སྨོན་ལམ་ཡོད། དེ་བླ་ཆེན་ཐམས་ཅད་ཚང་མ་སྐུ་ཚེ་ཚེ་རིང་ཚེ་རིང་བརྟན་པའི་སྨོན་ལམ་ཡོད། ཐེག་ཆེན་ཆོས་གླིང་དགེ་རྩ་ཚོགས་པའི་ངོས་ནས་གཙུག་ལག་ཁང་དུ་མཆོད་མཇལ་ཕེབས་མཁན་ཚོས་ཏོག་དབྱིབས་ནད་དུག་གི་སྔོན་འགོག་ཆེད་ཁ་རས་གོན་རྒྱུ་གཙོས་པའི་འཕྲོད་བསྟེན་གྱི་ལས་དོན་རྣམས་ལྷོད་གཡེང་མེད་པར་གནང་དགོས་པའི་ལམ་སྟོན་ཡང་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཨུ་རུ་སུས་ཡུཀ་རེན་ལ་དྲག་པོའི་བཙན་འཛུལ་ཞིག་མུ་མཐུད་ནས་དེ་རིང་ཉི་མ་དགུ་པར་ད་རང་སྔ་པོར་ཡུཀ་རེན་གྱི་ས་ཐོག་ཏུ་ཡོད་པའི་ཡུ་རོབ་ཁུལ་གྱི་རྡུལ་ཕྲན་ནུས་ཤུགས་ཀྱི་གློག་ཁང་ཆེ་ཤོས་དེར་ཨུ་རུ་སུས་གཏོར་རྒོལ་བྱས་ཡོད་པ་རེད་འདུག་གཟའ་འཁོར་འདིའི་སྐབས་ཀྱི་ཡུཀ་རེན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། ཨུ་རུ་སུས་ས་མཚོ་གནམ་གསུམ་གྱི་དམག་བཏང་ནས་རང་གི་ས་འབྲེལ་ཁྱིམ་མཚེས་རྒྱལ་ཁབ་ཡུཀ་རེན་ལ་དྲག་པོའི་བཙན་འཛུལ་ཞིག་འགོ་བཙུགས་ཏེ་དེ་རིང་ཉི་མ་དགུ་པར་དྲག་རྒོལ་མཚམས་འཇོག་མ་བྱས་པ་དང་། ཡུཀ་རེན་གྱི་སྲིད་འཛིན་བྷ་ལོ་ཏི་མིར་ཛེ་ལན་སི་ཀི་གི་དབུ་ཁྲིད་ཀྱི་འོག་ཡུཀ་རེན་གྱི་དམག་དང་མི་མང་གཉིས་ཀས་བཙན་འཛུལ་བཀག་ཐབས་ལ་ཞི་དྲག་གཉིས་ཐད་ནས་གང་ཡོང་བྱེད་བཞིན་པ་གནས་ཚུལ་འདུག་འོན་ཀྱང་ཁ་སང་ཁ་ཉིན་ཡུཀ་རེན་གྱི་ལྷོ་རྒྱུད་སུ་མི་འབོར་འབུམ་གསུམ་མ་ཟིན་ཙམ་གྱི་གྲུ་ཚུགས་ཀྱི་གྲོང་ཁྱེར་ཁར་སན་ཞེས་པ་དེ་ཨུ་རུ་སུའི་དམག་ལ་ཤོར་བ་དང་། ད་ལྟ་ཡུཀ་རེན་གྱི་ལྷོ་ཤར་དང་ལྷོ་རྒྱུད་ཀྱི་མཚོའི་ཁའི་གྲུ་ཚུགས་ཀྱི་གྲོང་ཁྱེར་མ་རི་ཡོ་པོལ། ཨོ་ཌེ་ས་སོགས་དང་རྡུལ་ཕྲན་ནུས་ཤུགས་ཀྱི་གློག་ཁང་ཆེ་ཤོས་ཡོད་ས་ཨ་ནར་ཧོ་དར་སོགས་འཛིན་རྒྱུ་ནི་ཨུ་རུ་སུའི་དམག་གི་ད་ལྟའི་འབེན་བསྐང་གནང་བ་གནས་ཚུལ་འདུག་ཨུ་རུ་སུས་ཡུཀ་རེན་གྱི་མཚོ་ལམ་བཀག་ཐབས་ཀྱི་གནས་ཚུལ་སྟེང་ཡུཀ་རེན་གྱི་ས་ཆ་གཞན་ལྟར་རྒྱལ་ས་ཀིབ་རུ་ཨུ་རུ་སུས་ས་དང་གནམ་གཉིས་ཀ་ནས་དྲག་ཏུ་རྒོལ་ནས་མི་གསོད་ཁྲག་སྦྱོར་དང་གཏོར་བཤིག་རྒྱ་ཆེ་མུ་མཐུད་བཞིན་པ་གནས་ཚུལ་འདུག་རྒྱལ་ས་ཀིབ་རུ་ཨུ་རུ་སུའི་གཏོར་རྒོལ་དེ་ཚོའི་ནང་ལ་དོས་ཁང་ཆེན་པོ་གཅིག་ལ་འབར་གས་ཀྱི་གཏོར་རྒོལ་བྱུང་བའི་སྐབས་ཀིབ་ཀྱི་གྲོང་མི་ལ་AP་གསར་ཁང་གིས་བཀའ་འདྲི་གནང་དུས་ཀིབ་ཀྱི་གྲོང་མི་ཝིག་ཏོར་ཧུ་ཤི་ན་རོག་གིས་གསུངས་པར། འབར་གས་དེ་གོ་དུས་ངས་ཆུ་ཚོད་ལ་བལྟས་པས་མཚན་གྱི་ཆུ་ཚོད་དང་པོ་དང་ཕྱེད་ཀ་རེད་འདུག་མགྱོགས་མདེལ་མུ་མཐུད་ཡོང་བསམ་ནས་མེ་གསོད་རུ་ཁག་ལམ་སེང་འབྱོར་མ་སོང་ངས་མེ་དང་དུ་བ་ཆེ་རུ་ཆེ་རུ་ཕྱིན་སོང་། པུ་ཏིན་གྱིས་འདི་འདྲས་བྱེད་དུས་ངའི་བློ་ཡུལ་ལ་མ་ཤོང་ནས་ཡིད་ཆེས་ཀྱི་མི་འདུག་ཁོས་དྲག་ཏུ་རྒོལ་ཡོང་བསམ་བསམ་གཏིང་ལ་ཞེད་སྣང་དེ་འདྲ་ཡོད། འོན་ཏེ་འདི་འདྲས་མ་བྱས་པ་ང་ཚོས་རེ་བ་བྱས་པ་ཡིན། ཁོ་མི་མིན་པ་ད་ང་ཚོས་མཐོང་གི་ཡོད་རེད། ཁོ་ཧྥ་ཤིསਟ་རིང་ལུགས་པ་རེད་སོགས་གསུངས་བཞག་ཡུཀ་རེན་གྱི་དམག་གི་འགོག་རྒོལ་གྱི་སྟེང་ལ་མི་མང་གིས་ཨུ་རུ་སུའི་ལྕགས་ཁྲབ་འཁོར་ལོ་དང་དམག་གི་རླངས་འཁོར་དང་དམག་མི་སོགས་ཀྱི་གདོང་ལ་ལངས་ནས་རང་ཡུལ་སྲུང་སྐྱོབ་བྱེད་ཐབས་བྱས་པའི་གནས་ཚུལ་གྱི་ཁྲོད་ཡུལ་མིའི་ནམ་རྒྱུན་གྱི་ལས་ཀ་ད་ཆ་དམག་དོན་ལ་གྱུར་པའི་དཔེ་ཞིག་ལ་མཚོན་ན། རྒྱལ་ས་ཀིབ་རུ་ནམ་རྒྱུན་ལས་ཁུངས་དང་ཁྱིམ་ཚང་གི་ནང་ཆེད་ལས་ཀྱི་ལྕགས་བཟོའི་བཟོ་ཚོང་ཁང་ཞིག་གིས། ད་ཆ་ཨུ་རུ་སུའི་རླངས་འཁོར་བཀག་རྒྱུའི་ལྕགས་གཟེར་ཅན་གྱི་ར་བ་བཟོ་གི་འདུག་ལས་དཔོན་ཛ་ཁར་པོ་བི་ཌེཤ་གིས་གསུངས་པར། Чтобы помочь нашей армии, нашей ང་ཚོའི་ཡུཀ་རེན་གྱི་དམག་མི་དང་རྒྱལ་སྲུང་ལ་རམ་འདེགས་ཞུ་རྒྱུར་འཁོར་ལོ་བསྒགས་པའི་ར་བ་སོགས་བཟོ་བཞིན་ཡོད། ལྕགས་རྫོགས་ན་ཤེལ་དམ་གྱི་འབར་རྫས་སོགས་བཟོས་ནས་ང་ཚོའི་རྒྱལ་ཁབ་རྣམ་པར་རྒྱལ་བའི་སླད་ང་ཚོས་ཡོད་ཚད་བྱེད་ཀྱི་ཡིན། བཙན་འཛུལ་འདིས་ང་ཚོ་ཡུཀ་རེན་གྱི་མི་མང་གཅིག་ཏུ་སྒྲིལ་ཡོད་རེད་སོགས་གསུངས་བཞག་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་དེ་འགོ་བཙུགས་པའི་དུས་ནས་བཟུང་ཡུཀ་རེན་དང་ཨུ་རུ་སུའི་འཐུས་མིའི་བར་གྱི་གྲོས་མོལ་ཐེངས་མ་གཉིས་པ་དེ་ཁ་སང་རྒྱལ་ཁབ་བེ་ལ་རུས་ཀྱི་ས་ཐོག་ལ་ཆུ་ཚོད་2་དང་ཕྱེད་ཀ་ཙམ་གྱི་རིང་བྱས་པའི་སྐབས་ཡུཀ་རེན་གྱིས་འཕྲལ་གྱི་མེ་འཕེན་མཚམས་འཇོག་དང་དམག་འཁྲུག་བར་མཚམས་བཅད་རྒྱུ་དང་མི་ཆོས་རོགས་རམ་གཏང་རྒྱུའི་བདེ་འཇགས་སོགས་ཀྱི་དགོས་འདུན་བཏོན་འདུག་འོན་ཀྱང་ཚོགས་འདུ་དེ་ཚར་དུས་ཡུཀ་རེན་གྱི་འཐུས་མི་མི་ཁའི་ལོ་པོ་ཏོ་ལག་གིས་གསུངས་པར། Только что завершился второй тур. ང་ཚོའི་འདོད་པ་བྱས་པའི་གྲུབ་འབྲས་སོན་མ་སོང་། མི་ཆོས་རོགས་རམ་གཏང་རྒྱུའི་སླད་མེ་འཕེན་མཚམས་འཇོག་བྱེད་རྒྱུ་སོགས་པའི་མི་ཆོས་རོགས་རམ་གྱི་གནད་དོན་རིམ་པ་ཞིག་གི་ཐད་ལ་གྲོས་མཐུན་བྱུང་སོང་གསུངས་བཞག་དེ་དུས་ཨུ་རུ་སུའི་འཐུས་མི་ཚོགས་ཆུང་དེའི་འགོ་ཁྲིད་ཝ་ལ་ཏི་མིར་མེ་ཌིན་སི་ཀི་གིས་མི་ཆོས་རོགས་རམ་གཏང་རྒྱུའི་ཐད་གྲོས་མཐུན་བྱུང་བ་གཅིག་མཚུངས་བརྗོད་བཞག་ཡང་ཇི་ལྟར་ཡུཀ་རེན་གྱིས་རེ་སྐུལ་གནང་བ་ལྟར་ནག་ཅན་གྱི་རྒྱལ་སྤྱིའི་ཁྲིམས་ཁང་ICC་གིས་ཨུ་རུ་སུའི་དམག་གི་ཉེས་སྤྱོད་ཐད་ལ་ཞིབ་དཔྱོད་འགོ་ཚུགས་ཟིན་འདུག་ཁ་སང་ཧྥ་རན་སི་གི་སྲིད་འཛིན་ཨི་མཱ་ནུ་ཨེལ་མཱ་ཁྲོན་གྱིས་ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་སྐར་མ་90་ཙམ་གྱི་ཁ་པར་ཞིག་གི་སྐབས་གྲོས་བསྡུར་བཟང་པོ་བྱུང་བ་ཨུ་རུ་སུས་འགྲེལ་བརྗོད་བྱས་འདུག་ ཧྥ་རན་སི་གིས་གྲོས་མོལ་གྱི་ལམ་ལ་ཞུགས་དགོས་པ་དང་དམག་འཐབ་མཚམས་བཞག་དགོས་པ་སོགས་གསུངས་ནས། པུ་ཏིན་གྱིས་དྲག་པོའི་དམག་དེ་མུ་མཐུད་རྒྱུ་བརྗོད་པ་དང་། ད་དུང་ད་ལྟ་ལས་སྡུག་ག་ཡོང་རྒྱུར་ལྷག་ཡོད་པ་ཧྥ་རན་སི་གི་གཞུང་གིས་ཁ་ས་གསུངས་བཞག། Не хочешь сейчас уйти, сядь со мной за стол переговоров. ཡང་ཁ་ས་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་པུ་ཏིན་ལ་ཁ་ཐུག་གི་བཀའ་མོལ་གནང་འདོད་ཡོད་པ་དང་། དྲག་པོའི་དམག་འཐབ་བཀག་ཐབས་ལ་པུ་ཏིན་ལ་འཛམ་བུ་གླིང་གི་ཐད་ཀར་སྐད་ཆ་བཤད་ན་མ་གཏོགས་ཐབས་ལམ་གཞན་མི་འདུག་ཞེས་གསུངས་བཞག། དེ་ནས་ཡུཀ་རེན་ལ་ཨུ་རུ་སུའི་འབར་རྫས་ཀྱི་གཏོར་རྒོལ་ཟམ་མ་ཆད་པ་དེ་བཀག་རྒྱུར། ཡུཀ་རེན་གྱི་གནམ་ཡོངས་སུ་གནམ་གྲུ་འཕུར་མི་ཆོག་པ་བཟོ་རོགས་ཞེས་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་ལ་ཡང་བསྐྱར་སྐུལ་མ་གནང་འདུག། རང་དབང་རང་བཙན་ལྡན་པའི་རྒྱལ་ཁབ་ཡུ་ཀེ་རེན་ལ་ཨུ་རུ་སུའི་དྲག་པོའི་བཙན་ཤེད་དང་བྱེད་སྟངས་དེར་ཨ་མི་རི་ཀས་ཁ་ས་སླར་ཡང་ཨུ་རུ་སུ་ལ་ཁེ་ཕན་བཀག་འགོག་གི་ཉེས་ཆད་གསར་པ་ཁག་ཅིག་གསལ་བསྒྲགས་གནང་སོང་། ཉེ་བའི་ཆར་ཨ་མི་རི་ཀ་ཐེ་བའི་རྒྱལ་སྤྱི་ནས་ཨུ་རུ་སུ་ལ་ཁེ་ཕན་བཀག་འགོག་གི་ཉེས་ཆད་དྲག་པོ་བཏང་པ་རྣམས་ཀྱི་རྗེས་འབྲས་ཀྱི་གནས་བབ་ཞིག་བསོད་ནམས་དབྱངས་མཚོ་ལགས་ཀྱིས་བཅར་འདྲི་གནང་གི་ཡོད། དེང་སྐབས་ཨུ་རུ་སུའི་ནང་ལ་གཞུང་གི་རང་དབང་ཅན་གྱི་བརྙན་འཕྲིན་གསར་ཁང་གཅིག་ལས་མེད་པ་དང་། དེ་ལྟ་བུའི་རླུང་འཕྲིན་ཁང་རྣམས་གཞུང་གིས་སྒོ་བརྒྱབ་བཞིན་པ་རེད་འདུག། གསར་ཁང་དེ་ཚོས་ཆེད་མངགས་གནས་ཚུལ་ལོག་པ་སྤེལ་ཡོད་པར་གཞུང་གིས་སྐྱོན་འཛུགས་བྱས་ཡོད་པ་དང་། ཨུ་རུ་སུས་ཡུ་ཀེ་རེན་ལ་རྒོལ་རྡུང་བཏང་པའི་གནས་ཚུལ་ནང་། དམག་དང་བཙན་བཟུང་ཞེས་པའི་ཚིག་བེད་སྤྱོད་བྱེད་རྒྱུ་བཀག་སྡོམ་བྱས་ཡོད་པ་རེད། དེའི་རིང་ལ་ནུབ་ཕྱོགས་རྒྱལ་ཁབ་ཚོས་ཨུ་རུ་སུར་དཔལ་འབྱོར་ཉེས་ཆད་གསར་པ་ཁག་ཅིག་བཀལ་བའི་ཁོངས་ནས། ཨ་མི་རི་ཀའི་གནམ་གྲུ་འཕུར་སའི་བར་སྣང་ལ་ཨུ་རུ་སུའི་གནམ་གྲུ་འཕུར་མི་ཆོག་པ་བཟོས་ཡོད་ལ། སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་འཛིན་པུ་ཏིན་དང་འབྲེལ་བ་ཉེ་པོ་ཡོད་པའི་ཨུ་རུ་སུའི་ཨོ་ལི་གྷག་གམ་ཚོང་པ་རྒྱུ་ཆེན་རྣམས་ལ་བརྡ་ལན་འདི་བཏང་ཡོད་པ་རེད། Tonight, I say to the དོ་དགོང་ངས་དྲག་པོའི་རང་བཞིན་གྱི་ཨུ་རུ་སུའི་སྲིད་དབང་གཅིག་སྡུད་པ་དང་འབྲེལ་བ་བྱས་ཏེ་ཌོ་ལར་ཐེར་འབུམ་མང་པོ་བཟོ་མཁན་གྱི་ཚོང་པ་རྒྱུ་ཆེན་དང་ལྐོག་ཟ་རུལ་སུངས་ནང་ཐིམ་པའི་འགོ་ཁྲིད་རྣམ་པ། ཁྱེད་ཚོ་ཐབས་ཤེས་རྫོགས་པ་རེད། ང་ཚོ་ཡུ་རོབ་སྤྱི་མཐུན་དང་མཉམ་དུ་ལག་པ་བཏང་ནས་ཁྱེད་ཚོའི་གྲུ་གཟིངས་དང་རྒྱས་སྤྲོས་ཅན་གྱི་སྡོད་ཁང་། སྒེར་གྱི་གནམ་གྲུ་རྣམས་འཚོལ་ནས་འཕྲོག་རྒྱུ་ཡིན། ང་ཚོས་ཁྱེད་ཚོ་དང་ཁྱེད་ཚོའི་ཁྲིམས་འགལ་དང་མ་དྲང་པའི་སྒོ་ནས་ཐོབ་པའི་རྒྱུ་ནོར་གྱི་རྗེས་སུ་ཡོང་རྒྱུ་ཡིན། We're coming for your ill-begotten gains. ཨ་མི་རི་ཀས་ག་རེ་དམིགས་སུ་བཀར་རྒྱུ་ཡིན་མིན་གསལ་པོ་བཤད་མེད་པ་རེད། ཡུ་རོབ་སྤྱི་མཐུན་དང་དབྱིན་ཡུལ་གྱི་མིང་བཏོན་འདུག་པས། ཨུ་རུ་སུར་གཞུང་གི་འོག་ལ་མེད་པའི་དངུལ་ཁང་ཆེ་ཤོས་བཙུགས་མཁན་ཡུ་ཀེ་རེན་གྱི་མི་རིགས་ཡིན་པ་མི་ཁེལ་ཧྥ་རིད་མན་དང་། པུ་ཏིན་གྱི་ཐུགས་མཉེས་ཤོས་བྱེད་སའི་ཚོང་པ་རྒྱུ་ཆེན་མ་རྩ་བཙུགས་མཁན་ཨ་ལི་ཤེར་ཨུ་སི་མ་ནོབ། སྣུམ་ཚོང་ལས་ཁང་གི་བདག་པོ་གེ་ན་ཏི་ཁྲིམ་ཆེན་ཀོ་བཅས་ཡིན་པ་རེད། ཁོང་ཚོར་ཉེས་ཆད་ཕོག་པ་ནི་དྲང་པོ་མ་རེད་ཟེར་ཡོད། དེ་ཁུལ་དུ་ཡོད་པའི་ཁོང་ཚོའི་རྒྱུ་ནོར་རྣམས་བཀག་སྡོམ་བྱས་པ་དང་། ཨུ་རུ་སུའི་དངུལ་ཁང་ཆེ་ཁག་ལ་ཡང་དཔལ་འབྱོར་ཉེས་ཆད་བཀལ་ཡོད་པ་རེད། ཧྥོརབ་སི་དུས་དེབ་ཀྱིས་ཚོད་དཔག་བྱས་པ་ལྟར་ན། འདས་པའི་བདུན་ཕྲག་གཉིས་ནང་ལ་ཨུ་རུ་སུའི་ཚོང་པ་རྒྱུ་སྟོབས་ཆེན་པོ་སྒོར་མོ་ཐེར་འབུམ་མང་པོའི་བདག་པོ་རྣམས་ཀྱིས་རྒྱུ་ནོར་དངུལ་ལ་བསྒྱུར་ན་ཌོ་ལར་ཐེར་འབུམ་126་ལས་མང་བ་ཤོར་ཡོད་པ་རེད། ད་ལྟ་ཚོང་པ་མང་པོས་རྒྱུ་ནོར་རྒྱལ་ཁབ་གཞན་ནང་སྤོ་རྩིས་བྱས་པའི་ཐབས་ཤེས་གཏོང་གི་ཡོད་ཀྱང་། དྲ་རྒྱའི་རྗེས་ཤུལ་བཞག་པ་བརྒྱུད་ནས་ཁོང་ཚོར་གཞན་གྱིས་རྗེས་འདེད་གཏོང་གི་ཡོད་པ་རེད། དཔེར་ན། རང་ལོ་19་སོན་པ་ཇེག་སུ་ཝི་ནི་ཡིས་ཨི་ལོན་མཱ་སི་ཀི་གནམ་གྲུ་དྲ་ལམ་བརྒྱུད་རྗེས་འདེད་བཏང་ནས་ཊུའི་ཊར་ཐོག་ལ་སྐད་གྲགས་བཞག་ཡོད་པ་དང་། ད་ལྟ་ཁོང་གིས་Russian Oligarchs Jet་ཟེར་བའི་དྲ་རྒྱའི་ཁ་བྱང་ཞིག་བཟོས་ཡོད་པ་རེད། Originally, I was just ཐོག་མར་ང་རང་གནམ་གྲུ་འཕུར་སྐྱོད་དང་འབྲེལ་བའི་རྗེས་འདེད་གཏོང་རྒྱུ་དབྱིངས་སླེབས་སོང་། གང་ཡིན་ཟེར་ན། གཞན་གྱིས་ང་ལ་འབོད་སྐུལ་བྱས་སོང་། འོན་ཀྱང་། ད་ལྟ་ངས་ཨུ་རུ་སུའི་ཚོང་པ་རྒྱུ་ཆེན་གྱི་རྗེས་ལ་འགྲོ་ན། ཡུ་ཀེ་རེན་མི་མང་ལ་ཕན་ཐོགས་བྱེད་ཐུབ་ཀྱི་རེད་བསམ་གྱི་ཡོད། དེང་སྐབས་ཚོང་པ་རྒྱུ་ཆེན་རྣམས་ལ་གནོན་ཤུགས་སླེབས་ཀྱི་ཡོད་པར་བརྟེན། ཚོང་པ་རྒྱུ་ཆེན་ཁག་ཅིག་གིས་ཡོངས་གྲགས་ཐོག་དམག་མཚམས་འཇོག་བྱེད་དགོས་ཀྱི་རེད་ཅེས་བཤད་འདུག། The deal Putin made with his country. པུ་ཏིན་གྱིས་ཁོ་རང་གི་རྒྱལ་ཁབ་ཀྱི་རང་དབང་འཕྲོག་ནས་དེའི་ཚབ་ལ་མི་ཚོ་རྒྱུ་སྟོབས་ཆེན་པོ་བཟོ་བཅུག་པ་དང་། རང་དབང་མེད་པའི་སྐོར་རྙོག་དྲ་བཤད་ས་མེད་པ་བཟོས་པའི་གན་རྒྱ་ལྟ་བུ་དེ་ད་ཆ་འཕྲོ་བརླག་ཕྱིན་ཚར་བ་རེད། རྒྱལ་སྤྱིའི་གསར་ལམ་ལ་ཐོན་པའི་གནས་ཚུལ་རྣམས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ཡང་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། ཨ་རིའི་ཕྱི་སྲིད་དྲུང་ཆེ་གོང་མ་མའིག་ཕོམ་པེ་མཆོག་གིས་ལྷག་དཀར་གྱི་ཉིན་ནས་ཐའེ་ཝན་ལ་ཉིན་མ་བཞིའི་འཚམས་འདྲི་ཞིག་གནང་པའི་སྐབས། ཐའེ་ཝན་གྱིས་གོང་དུ་བཀུར་ཞིང་རྒྱ་ནག་གཞུང་གི་བརྒྱུད་ལམ་བརྒྱུད་ཁ་རྡུང་བཏང་འདུག། ཁ་སང་ཨ་མི་རི་ཀ་དང་ཉི་ཧོང་། རྒྱ་གར། ཨོ་སི་ཀྲེ་ལི་ཡ་བཅས་བཞི་པོའི་བདེ་འཇགས་ཀྱི་མཐུན་ཚོགས་ཁུའཌ་ཀྱི་ཚོགས་འདུ་ཞིག་དྲ་ཐོག་ཞལ་པར་བརྒྱུད་ཚོགས་དུས། རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་རང་དབང་དང་བདེ་འཇགས་སྲུང་རྒྱུ་སོགས་ཀྱི་ཐད་ལ་ནན་བརྗོད་གནང་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་ཁ་སང་ནས་དབུ་བཙུགས་ཏེ་སྦེལ་ཇམ་དང་ཕོ་ལན། མོལ་ཌོ་ཝ། ལཱ་ཊ་ཝི་ཡ། ལི་ཐུ་ཝེ་ནི་ཡ། ཨེ་སི་ཏོ་ནི་ཡ་བཅས་ལ་ཡུ་ཀེ་རེན་གྱི་དཀའ་རྙོག་སྐོར་ལ་འཚམས་འདྲི་ཞིག་དབུ་བཙུགས་སོང་། དེ་རིང་གི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་འབུལ་ཞུས་གྲུབ་པ་ཡིན། བོད་གཞིས་བྱེས་ཡོངས་ལ་ལོ་གསར་སྤྲོ་པོ་ཡོང་བའི་འཚམས་འདྲི་དང་། བོད་རྒྱལ་ལོ་2149་ལོར་ལྷན་རྒྱས་བོད་གཞིས་བྱེས་ཡོངས་སྐུ་ཁམས་བཟང་ལ་ཐུགས་སེམས་སྤྲོ་བ་དང་ཐུགས་འདུན་ལྷུན་གྱིས་གྲུབ་པའི་སྨོན་འདུན་དང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གྲངས་མེད་ཞུ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།